བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་གྱི་སྐབས་སུ། ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ཁྱབ་སྤེལ་ཐེབས་རྩ་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམངས་གཙོའི་མཛད་རྗེས་ཁག་ལ་ཆེ་བསྟོད་ཞུས་པའི་གཟེངས་རྟགས་འབུལ་བཞེས་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཚེ་རིང་སྐྱིད་ལགས་ནས་ས་གནས་སུ་བསྐྱོད་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ཚེས་19་གི་ཉིན་ལ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ནང་དུ་གོང་ས་མཆོག་ལ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་གི་དམངས་གཙོའི་ཞབས་ཕྱིའི་རྟགས་མ་དེ་ཕུལ་ཡོད་པ་དང་། དཔེ་མཛོད་ཀྱི་ཚོགས་ཁང་དུ་ཨ་རིའི་གཞུང་འབྲེལ་མ་ཡིན་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱི་འགན་འཛིན་སོགས་གཙོས་པའི་གནད་ཡོད་མི་སྣ་གང་མང་ཞིག་ཕེབས་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་འགན་འཛིན་སློབ་དཔོན་ཇེམ་སི་བྷི་ལན་ཌོན་གྱིས། Your Holiness, thank you for maintaining your friendship. གོང་ས་མཆོག་གིས་རིག་གཞུང་གཅིག་གི་སྐུ་ཚབ་ལ་ལངས་ནས་མི་རིགས་དང་ཆོས་ལུགས། འཛམ་གླིང་སྤྱི་ཡི་རང་དབང་གི་ཆེད་དུ་སྐུ་ལས་སྐྱོན་བཞིན་པར་བཀའ་དྲིན་རྗེས་དྲན་ཞུས་པ་དང་། ཡང་གོང་ས་མཆོག་ནི་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་འདིའི་སྐུ་མགྲོན་རྙིང་བ་གཅིག་ཡིན་པའི་ཆ་ནས། དམིགས་བསལ་གྱི་དགའ་བསུ་ཞུ་རྒྱུ་ཡིན་པར་གསུངས་བྱུང་། ལོ་མང་པོའི་རིང་ལ་བོད་དོན་ཐད་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་དེ། ད་ལྟ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་འདི་ཡི་འགན་འཛིན་ཁར་གེ་ཤི་མན་གྱིས། མི་རྣམས་ཀྱིས་གོང་ས་མཆོག་ནི་ཆོས་ཀྱི་དབུ་ཁྲིད་དང་ཞི་བདེ་དེད་དཔོན་ཞིག་ཏུ་ངོས་འཛིན་བྱེད་ཀྱིན་ཡོད་པ་ལས། གོང་ས་མཆོག་གི་སྐུ་ཚེ་གི་ནང་དུ་དམངས་གཙོའི་ལམ་ལུགས་དང་རིན་ཐང་དར་སྤེལ་བཏང་ཡོད་པའི་མཛད་འཕྲིན་ལ་ད་དུང་དེ་ཙམ་གྱི་ངོས་འཛིན་བྱེད་ཐུབ་ཀྱི་མེད་པར་གསུངས་བྱུང་ལ། དེ་ཡང་ཁོང་གིས། Years before he fled Tibet in 1959, the Dalai Lama sought. གོང་ས་མཆོག་ནི་སྤྱི་ལོ་1959་ལོའི་ཡར་སྔོན་ནས་བོད་གཞུང་གི་ལམ་ལུགས་ལ་དམངས་གཙོའི་བཅོས་བསྒྱུར་བྱ་རྒྱུ་དང་། ཡང་བོད་ཀྱི་སྤྱི་ཚོགས་དེ་དེང་དུས་དང་མཐུན་པའི་གསར་བརྗེ་བྱ་རྒྱུའི་བསམ་བློ་ཡོད་པའི་མི་སྣ་ཞིག་ཡིན་པ་མ་ཟད། གོང་ས་མཆོག་ནི་འབྱུང་འགྱུར་མི་རབས་ཀྱི་ཆེད་དུ་འཚོ་བའི་གསར་བརྗེ་བ་ཞིག་རེད་ཅེས་གསུངས་སོང་། མཛད་སྒོ་འདིའི་ཐོག་གོང་ས་མཆོག་གིས་ཁོང་གི་ཐུགས་ལ་དམངས་གཙོའི་ལྟ་བ་དང་ལམ་ལུགས་ལ་གོམས་འདྲིས་ཆགས་པའི་བརྒྱུད་རིམ་དང་། ནང་པའི་ལྟ་གྲུབ་དང་དམངས་གཙོའི་ལམ་ལུགས་གཉིས་ཟུང་འབྲེལ་བྱ་དགོས་པའི་ཐད་ལ་བཀའ་སློབ་གནང་བྱུང་། གོང་ས་མཆོག་གིས། 1954, I went to China in Peking. ཕྱི་ལོ་1954་ལོར་རྒྱ་ནག་ལ་ཕེབས་སྐབས་དང་། 1956་ལོར་རྒྱ་གར་ལ་ཕེབས་སྐབས། རྒྱལ་ཁབ་དེ་གཉིས་ཀྱི་གྲོས་ཚོགས་ཀྱི་རྣམ་པ་མ་འདྲ་བ་དེས་དམངས་གཙོ་ཟེར་བའི་ཁྱད་པར་མཁྱེན་པ་སོགས་ཀྱི་བརྒྱུད་རིམ་ཁག་བཀའ་སློབ་གནང་བྱུང་། ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་འདི་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་གི་རིག་གནས་ཀྱི་ཤུལ་བཞག་རྩ་ཆེན་པོ་མང་པོ་ཡོད་ས་གི་དཔེ་མཛོད་ཁང་ཅིག་ཡིན་པ་དང་། དམིགས་བསལ་གྱི་བོད་ཀྱི་རིག་གནས་དང་ཆབ་སྲིད་རྒྱལ་རབས་ལོ་རྒྱུས་ལ་སོགས་པ་འབྲེལ་བ་དམ་པོ་ཡོད་པའི་དཔེ་མཛོད་ཁང་ཅིག་རེད། དཔེ་མཛོད་ཁང་འདིའི་ནང་དུ་དུས་རབས་བརྒྱད་པའི་སྐབས་ཀྱི་བོད་ཀྱི་ཆོས་དཔེ་9000་ལྷག་ཡོད་པ་དང་། དེ་ནང་བཞིན་གྱི་ཡ་ཕྱི་ལོ་1901་ལོ་ལ་སྡེ་དགེ་པར་ཁང་གིས་དཔར་བའི་བཀའ་འགྱུར་དང་བསྟན་འགྱུར། ཡང་རྒྱལ་དབང་སྐུ་ཕྲེང་13་པ་ཡིས་ཨ་རིའི་གཞུང་ཚབ་ལ་ཐོག་མར་གནང་བའི་མཚམས་རྟགས་ལ་སོགས་པ་བཞུགས་ཡོད་པའི་དཔེ་མཛོད་ཁང་ཅིག་རེད། གོང་ས་མཆོག་ལ་དམངས་གཙོའི་རྟགས་མ་ཐོབ་པའི་སྐོར་ལ་མཛད་སྒོ་འདིར་ཕེབས་ཡོད་པའི་རྒྱ་ནག་གི་ངལ་རྩོལ་བསྒྱུར་བཀོད་ཐད་ཀྱི་ཉམས་ཞིབ་པ་ཝུ་ཧུང་ཏཱ་ལ་བཀའ་འདྲི་ཞུས་སྐབས་ཁོང་གིས། Well, I'm very happy that Dalai Lama received. གོང་ས་མཆོག་ལ་དམངས་གཙོའི་ཞབས་ཕྱིའི་རྟགས་མ་ཐོབ་པར་དགའ་བོ་བྱུང་། རྟགས་མ་འདི་གོང་ས་མཆོག་གིས་བོད་དོན་ཐད་ལ་ཕྱག་ལས་གནང་བ་ཁོ་ནའི་ངོས་འཛིན་མ་ཡིན་པར། འགྲོ་བ་མིའི་ཀུན་ཁྱབ་ཀྱི་རིན་ཐང་ལ་སྲུང་སྐྱོབ་དང་གོང་འཕེལ་གཏོང་བར་ཕྱག་ལས་གནང་བར་ངོས་འཛིན་བྱས་པ་ཅིག་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་པད་མ་དབང་རྒྱལ་གྱིས་འདིའི་ཐད་ལ། དམངས་གཙོ་ཟེར་གོ་ནོ་འདི་མང་ཆེ་བ་གི་བསམ་ཚུལ་ན་འདི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ཅིག་ཐ་སྙད་ཟིག་དེ་མོ་ཟིག་རེད་ཟེར་གོ་ནོ། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་དེ་རིང་གསུང་གི་ནང་ནས་ད་བཤད་གོ་ནོ་འདི་དམངས་གཙོ་ཟེར་གོ་ནོ་འདི་ནང་ཆོས་ནང་ན་ཡོད་ནོ། འོ་ད་རིག་གནས་ལ་དེ་མོ་ཟིག་རེད་ཟེར་གོ་ནོ། ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ནང་ནས་གོང་ས་མཆོག་གིས་དམངས་གཙོའི་རྟགས་མ་དེ་བཞེས་རྗེས། རྒྱལ་ས་ཝ་ཤིང་ཏོན་གྱི་གོང་ས་མཆོག་གི་མཛད་འཆར་ཁག་ལེགས་པར་གྲུབ་པ་དང་། དེའི་རྗེས་སུ་གོང་ས་མཆོག་ཨ་རིའི་མངའ་སྡེ་གཞན་པ་ཁག་གི་ནང་དུ་མཛད་འཆར་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་དཔེ་མཛོད་ཁང་གི་ནང་ནས་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་སྐྱིད་ཀྱིས་གནས་ཚུལ་སྤེལ་བ་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་སུ། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་ཆིབས་བསྒྱུར་གནང་སྟེ། མང་ཚོགས་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐབས་སུ། བོད་ཀྱི་ནང་དངོས་ཡོད་གནས་ཚུལ་དེ་དག་ཤེས་རྟོགས་བྱེད་རྒྱུར། བོད་ཀྱི་ནང་ལ་དངོས་སུ་བསྐྱོད་ནས་དངོས་ཐོག་བདེན་འཚོལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་ས་གནས་སུ་བསྐྱོད་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གཟའ་ཉི་མའི་ཉིན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལི་སི་ནང་དུ་གསུང་བཤད་གནང་ནས། བོད་རྒྱ་གཉིས་བར་གྱི་རྩོད་གླེང་ཆེ་ཤོས་དེ་ནི་བོད་ཀྱི་གནད་དོན་ལ་ངོས་འཛིན་བྱེད་ཕྱོགས་རེད་ཅེས་གསུངས་ཡོད། Now, this is not the real issue. Real issue is 6 million Tibetan people's basic right and their culture. These things are real issues. ༸གོང་ས་མཆོག་གིས་ཏཱ་ལའི་བླ་མ་སྐུ་སྒེར་གྱི་གནད་དོན་ནི་བོད་རྒྱ་གཉིས་བར་གྱི་རྩ་བའི་གནད་དོན་དེ་མ་ཡིན་པར། བོད་མི་ས་ཡ་6་གི་གཞི་རྩའི་ཐོབ་ཐང་དང་རིག་གཞུང་གཅེས་འཛིན་བྱེད་རྒྱུ་ནི་རྩ་བའི་གནད་དོན་དེ་ཡིན། གལ་ཏེ་རྒྱ་ནག་གཞུང་གིས་གནས་སྟངས་དེ་དག་ཇེ་ལེགས་སུ་བཏང་ཚེ་གནད་དོན་གང་ཡང་མེད་ཅེས་ལོ་རབས་80་པའི་ནང་རྒྱ་ནག་གཞུང་གིས་གོང་ས་མཆོག་ལ་བཏོན་པའི་རེ་སྐུལ་ལ་བཀའ་ལན་གནང་བ་ཡིན་ཞེས་གསུངས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཟའ་པ་སངས་ཉིན་ཁ་བ་དཀར་པོས་ཡོངས་སུ་གཡོགས་པའི་ཨ་རིའི་ཤར་ཕྱོགས་གྲོང་ཁྱེར་རྒྱལ་ས་ཝ་ཤིང་ཏོན་ནས་དུས་ཚོད་6་གི་རིང་ལ་གནམ་གྲུ་ལ་བཞུགས་རྗེས། ཨ་རིའི་ནུབ་ཕྱོགས་ཀྱི་མེ་ཏོག་སྣ་ཚོགས་རྣམ་པར་བཀྲ་བའི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་དུ་ཞབས་སོར་བདེ་བར་འཁོད་རྗེས། ངའི་ལྟག་རྒྱབ་ཀྱི་མགྲོན་ཁང་འདི་གི་ནང་དུ་བཞུགས་ཡོད་པ་དང་། གཟའ་སྤེན་པའི་ཉིན་གྱི་མཛད་འཕྲིན་ཚང་མ་ནི་མགྲོན་ཁང་འདིའི་ནང་ལོགས་སུ་བསྐྱངས་ཡོད། གོང་ས་མཆོག་ནི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བྱིས་པའི་དགེ་ཕན་ཚོགས་པས་གདན་འདྲེན་ཞུས་པ་ལྟར། ཉིན་གཉིས་ཀྱི་རིང་བཞུགས་སའི་མགྲོན་ཁང་དུ་ཚོགས་པ་འདིའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཉམ་ཐག་བྱིས་པ་རྣམས་ལ་རོགས་སྐྱོར་བྱེད་པའི་སྲིད་ཇུས་གཏན་འབེབས་བྱེད་པ་སོགས་ཀྱི་ཐད་ལ་བགྲོ་གླེང་གནང་ཡོད། ད་ནས་ཆིབས་བསྒྱུར་དེ་ཧ་ལས་པའི་ཡག་པོ་བྱུང་། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ད་ནས་ཕལ་ཆེར་དེ་ཐེངས་དང་པོ་ཡིན་ཀྱང་གོང་ས་སྐྱབས་མགོན་རིན་པོ་ཆེ་དེ་ཕེབས་བྱས་ད་ནས་ཚོགས་འདུ་དེ་འདྲའི་ཅིག་ལ་བཅར་བ་དེ་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད། འཛམ་གླིང་ག་ས་གང་དུ་ཡོད་པའི་དྭ་ཕྲུག་དང་ཉམ་ཐག་བྱིས་པ་རྣམས་ལ་རོགས་སྐྱོར་བྱེད་མཁན་གྱི་རྒྱལ་སྤྱིའི་བྱིས་པའི་དགེ་ཕན་ཚོགས་པའི་ལས་དོན་ལ་གོང་ས་མཆོག་གིས་གཟེངས་བསྟོད་གནང་ཡོད། ཨ་མེ་རི་ཀའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་དུ་ཡོད་པའི་ཧོ་ལི་ཝུ་ཌི་ཟེར་བའི་གློག་བརྙན་བཟོ་སྐྲུན་ཁང་གཙོ་བོ་འདི་གའི་གློག་བརྙན་བཟོ་སྐྲུན་བྱེད་ས་Universal Studio ཟེར་བ་འདི་གའི་ནང་དུ་ཡོད་པའི་ཚོགས་ཁང་ཆེན་མོ་ཞིག་ཏུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གཟའ་ཉི་མའི་ཉིན་མི་སྟོང་ཕྲག་6་ལྷག་ལ་བྱམས་སྙིང་རྗེའི་སྐྱེད་སྲིང་བྱས་ནས་ཉམ་ཐག་བྱིས་པ་རྣམས་ལ་རོགས་སྐྱོར་བྱེད་པའི་ཐད་ནས་གསུང་བཤད་རིང་པོ་ཞིག་གནང་བ་དང་། དེར་མ་ཟད་མང་ཚོགས་ཀྱིས་དྲི་བ་དྲིས་པ་ལྟར་བོད་དོན་གྱི་སྐོར་ནས་ཀྱང་བཀའ་ལན་གནང་ཡོད། དྲི་བ་དྲིས་ལན་གྱི་སྐབས་སུ་གོང་ས་མཆོག་ཕྱིར་བོད་ལ་གནས་མཇལ་དུ་ཕེབས་རྒྱུ་ཡིན་ནམ་ཞེས་དྲིས་པའི་བཀའ་ལན་དུ། བོད་ནང་གི་གནས་སྟངས་ཡག་པོར་གྱུར་ནས་དུས་ཚོད་དེ་སླེབས་ཚེ་བོད་ལ་ལོག་ངེས་ཡིན། ཡིན་ན་ཡང་རྒྱ་ནག་གིས་བོད་ཀྱི་དཀའ་རྙོག་ངོས་ལེན་བྱེད་རྒྱུ་དེ་གནད་འགག་ཡིན་ཞེས་གསུངས་ཡོད། Since 2008 crisis, I publicly appealed, including Chinese government, please investigate thoroughly, objectively. གོང་ས་མཆོག་གིས་ཕྱི་ལོ་2008་ཀྱི་ནང་བོད་ཀྱི་ནང་དུ་ཉམས་ཉེས་བྱུང་བ་ནས་བཟུང་ངོས་ནས་རྒྱ་ནག་གཞུང་ལ་བཏང་སྙོམས་ཀྱིས་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་པའི་འབོད་སྐུལ་བརྒྱབ་པ་ཡིན། འདིར་ངོས་ནས་ཁྱོད་ཚོ་ལ་ཡང་འབོད་སྐུལ་རྒྱག་རྒྱུ་ཞིག་ནི། ཁྱེད་ཚོའི་ཁྲོད་ཀྱི་རྒྱ་སྐད་དང་ཡང་ན་བོད་སྐད་ཤེས་མཁན་འགའ་རེ་བོད་ནང་དུ་ཕྱིན་ཏེ། དུས་ཡུན་རིང་པོ་ཞིག་གི་ནང་བོད་ཀྱི་གྲོང་དང་གྲོང་སྡེ་མང་པོ་ནང་བསྐྱོད་ནས་དོན་དག་ག་རེ་བྱུང་བར་བརྟག་དཔྱད་ཞིབ་འཇུག་གནང་ནས། རྒྱ་མི་ནང་དུ་འདུས་པའི་ཕྱི་ལོགས་ཀྱི་མི་ཚང་མ་ལ་གནས་ཚུལ་དངོས་དེ་ཤེས་སུ་འཇུག་རྒྱུ། དེ་ནི་ཧ་ཅང་གལ་ཆེན་པོ་ཡིན། རྒྱ་ནག་གཞུང་གིས་གནས་ཚུལ་གྱི་ཡོང་སྒོ་མང་པོ་བཀག་ནས་གནས་ཚུལ་འཁྱོག་བཤད་བྱེད་པ་ཡིན་པས། རྒྱ་མི་མང་ཤོས་ཀྱིས་བོད་ནང་གི་གནས་སྟངས་དངོས་དེ་ཤེས་ཀྱི་མེད་ལ། ཨ་རིའི་ནང་སློབ་གཉེར་བྱེད་བཞིན་པའི་རྒྱ་མི་ཤེས་ཡོན་ཅན་རྣམས་ལ་བོད་ནང་གི་གནས་སྟངས་དངོས་དེ་ཤེས་སུ་འཇུག་རྒྱུ་ནི་གལ་ཆེན་པོ་ཡིན་ཞེས་གསུངས་ཡོད། བྱང་ཨ་རིའི་ནང་གི་གོང་ས་མཆོག་གི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ནི་ཆིབས་ཞབས་སུ་བཅར་ཡོད། ད་རེས་ད་ལོས་ཨན་ཇེ་ལེ་སི་ཉི་མ་གཉིས་དེའི་ནང་ལ་ཡ་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་སོང་། ད་ད་རེས་དེའི་ནང་ལ་ཡ་དམིགས་བསལ་གྱི་ཉི་མ་གཉིས་དེའི་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་ག་ལ་གང་འཚམ་ཅིག་ལ་ཡ་ཨ་ནི་ཟུར་དུ་རང་བཅར་འདྲི་གནང་ཡ་གི་གོ་སྐབས་གནང་བ་ཞིག་གསུང་གི་ཐོག་ནས་རྒྱ་ཁྱབ་ཆེན་པོའི་ཐོག་ནས་བཀའ་སློབ་འདི་ཚོ་ཨ་ནི་རྒྱལ་སྤྱིའི་ནང་ལ་ཁྱབ་ཐུབ་པ་བྱུང་སོང་བསམ་ས་འདྲ་བོ་ཞིག་དྲན་བྱུང་། གོང་ས་མཆོག་ནི་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། གཟའ་ཟླ་བའི་ཉིན་ཤར་ཕྱོགས་མངའ་སྡེ་ཕ་ལོ་རི་ཌ་ལ་ཕེབས་ཏེ་མཛད་འཕྲིན་སྐྱོང་བཞིན་པ་རེད།